འོ་ནས་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནས་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་11་ད་ལྟ་ཚེས་15་གི་ཉིན་དེ་ལ་ད་ལྟ་ང་ཚོ་ཨ་རི་གི་ད་ལྟ་སྲིད་འཛིན་ད་ལྟ་བའི་ཌེན་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་དེ་ད་ལྟ་ང་ཚོ་ཨ་རི་གི་ད་ལྟ་ས་ཁུལ་ད་ལྟ་སན་ཧྥ་རན་སི་ཀོ་ལ་ཉིན་ལ་ཁོ་གཉིས་གང་ལྟར་ཅིག་ཐུག་ཡོད་རེད་བ། ཨ་ནི་དེ་ཐུག་པ་ཙམ་མ་ཟད་ད་ད་ལས་ད་ལྟ་ཐུག་པའི་དེ་གི་ནང་ལ་ཁོ་གཉིས་ཁེ་ནས་དེ་རེད་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ང་ཚོ་ཆབ་སྲིད་དཔལ་འབྱོར་ཡང་མ་ག་དེ་རེད་བདེ་འཇགས་ཀྱི་དེ་རེད་ད་གནད་དོན་གལ་ཆེ་ག་ལ་གང་འཚམ་སྐོར་ལ་ནི་ཁོ་གཉིས་ཀྱི་དེ་རེད་ད་གང་ལྟར་གྲོས་བསྡུར་འདྲ་བོ་ཅིག་གང་ལྟར་ཅིག་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ད་ལྟ་རང་གི་ད་ང་ཚོ་ཨ་རི་དང་ད་ལྟ་རྒྱ་ནག་གཉིས་ཀྱི་གང་ལྟར་འབྲེལ་བའི་དེ་རེད་གང་ལྟར་ད་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་སྒང་ལ་ཨ་ནི་ཁོ་གཉིས་ངོས་ནས་དེ་རེད་ད་གྲོས་བསྡུར་གྱི་བཟོ་འདྲ་ཡིན་ན་ར་དེ་རེད་གང་ལྟར་ད་གླེང་སློང་བཟོ་འདྲ་ག་ལ་གང་འཚམ་གང་ལྟར་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་དེ་གི་མཉམ་དུ་ད་ལྟ་མཐའ་མ་དེ་ལ་ཨ་ནི་ད་གང་ལྟར་དེ་རེད་ད་ང་ཚོ་གནད་དོན་གལ་ཆེ་ཁ་ཤས་སྒང་ལ་ཨ་ནི་ཁོ་གཉིས་གཉིས་ཆ་གི་ནས་དེ་རེད་ད་མོས་མཐུན་བཟོ་འདྲ་བྱུང་བཟོ་འདྲ་ཡིན་ན་རེད། གང་ལྟར་ད་མོས་མཐུན་བྱུང་བ་ཙམ་མ་ཟད་ཨ་ནི་གང་ལྟར་དེ་ཚོ་གང་ལ་ད་ཐག་གཅོད་བཟོ་འདྲ་གང་ལྟར་བྱེད་ཐུབ་ཡོད་དེ་རེད། གང་ལྟར་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ཅིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་དེ་ཨ་ནི་དམིགས་བཀར་བྱས་ད་མདང་དགོང་ད་ད་ང་ཚོ་ཞི་ཅིན་ཕིང་ད་ད་ང་ཚོ་བའི་ཌེན་ཐུག་ཡ་དེ་སྐོར་ལ་ཡང་ཅིག་གསན་ན་བསམ་སོང་རེད་བ། ད་དེ་ཡང་སྤྱི་བཏང་ད་ལས་ད་ད་ང་ཚོ་བའི་ཌེན་དང་ད་ང་ཚོ་ཞི་ཅིན་ཕིང་གཉིས་ཐུག་ཡ་འདྲ་བོ་དེ་ད་ང་ཚོ་ད་ལྟ་རང་གི་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དཀའ་ངལ་ཅིག་རེད། ཡང་མ་ག་ད་ད་ལྟ་རང་གི་ད་ང་ཚོ་ཨ་རི་དང་ད་ལྟ་རྒྱ་ནག་གཉིས་ཀྱི་གང་ལྟར་འབྲེལ་བ་དང་ཅིག་ཕར་ལྟ་ག་འགྲོ་བ་ཡིན་ན་ག་ད་ད་ལས་ད་ལྟ་ཁོ་གཉིས་ཐུག་ཡ་དེ་ཨ་ནི་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་ལ་ཅིག་བརྩི་བསྡད་རེད་བ། ད་དེ་དཔེར་ན་ང་ཚོ་མདང་དགོང་དང་དེ་རིང་ཚོ་ནང་ལ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་དེ་རེད་ད་ང་ཚོ་གསར་ཁང་མང་ཆེ་བ་ཅིག་ད་གང་ལྟར་ཁོ་གཉིས་ཐུག་ཡ་དེ་གང་ལ་གང་ལྟར་ད་དོ་སྣང་བྱེད་རེད་བ། ཨ་ནི་གསར་ཁང་ཙམ་མ་ཡིན་པ་ད་ང་ཚོ་ནམ་རྒྱུན་དུ་རེད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་འདྲ་བོ་ཡིན་ན་རེད། དེ་ང་ཚོ་ཆབ་སྲིད་སྒང་ལ་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་གང་ལྟར་ད་དེའི་སྒང་ལ་ཞེ་པོ་ཅིག་གང་ལྟར་གླེང་སློང་ཞིག་གང་ལྟར་ཅིག་བྱེད་བསྡད་ཡོད་རེད་བ། འོ་དེ་ཚོ་གང་ལྟར་ཅིག་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ང་ཚོ་བའི་ཌེན་དང་ད་ང་ཚོ་ཞི་ཅིན་ཕིང་གཉིས་ཐུག་ཡ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་རེད་བ། ཨ་ནི་ཐུག་ཡ་ཙམ་མ་ཡིན་པ་ཨ་ནི་ད་ལས་ད་ལྟ་དེ་ཐུག་ཡ་ནང་ལ་གང་ལྟར་ད་གནད་དོན་གལ་ཆེ་ག་རེ་སྒང་ལ་གྲོས་བསྡུར་བྱས་སོང་རེད་བ། ཨ་ནི་ད་གྲོས་བསྡུར་དེ་ཡང་བྱས་པ་ཙམ་མ་ཡིན་པ་ཨ་ནི་དེ་གྲོས་བསྡུར་དེ་གི་ཁྲོད་ནས་ཨ་ནི་ཐག་གཅོད་བཟོ་འདྲ་གལ་ཆེ་ག་རེ་ག་རེ་ཅིག་བཞག་ཐུབ་སོང་ལབ་མཁན་དེ་ཚོ་གང་ལྟར་ཧ་གོ་ཡ་དེ་ཞེ་པོ་ཅིག་གང་ལྟར་ད་གལ་ཆེ་བོ་དང་ཨ་ནི་གནད་འགག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། དེ་བྱས་ད་དེ་ཉིན་ད་ལྟ་ང་ཚོ་ད་ལྟ་ཡང་ང་ཚོ་སྤྱིར་བཏང་ད་ནམ་རྒྱུན་རྟག་པར་བཤད་བསྡད་ད་ལྟ་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་རིང་དམིགས་བསལ་གྱིས་བཤད་མེད་རེད་བ། ཨ་ནི་ད་དེ་ཚོ་སྐོར་ལ་ཡང་ངས་ད་ལྟ་སང་ཉིན་དེ་ཚོ་ཡང་མུ་མཐུད་བཤད་ཀྱི་ཐབས་ཤེས་དེ་རེད་བ། ཨ་ནི་དེའི་སྐབས་སུ་ཡང་ཅིག་ལྟ་བ་ན་ཡང་ཁོ་ད་མ་འགྲིག་ཡ་ཟེར་མཁན་ཡོད་ཀྱི་མ་རེད་བསམ་རེད་བ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཙོ་བོ་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་11་དེ་ད་ཚེས་15་གི་ཉིན་དེ་ལ་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་དང་ད་ལྟ་ང་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཐུག་ཡ་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་ལྟ་མདང་དགོང་དང་པོ་ཁོ་གཉིས་ཕར་ཐུག་ཡི་སྐབས་སུ་ཨ་ནི་ད་གང་ལྟར་ཕན་ཚུན་བར་ལ་སྐད་ཆ་བཤད་སྟངས། ཨ་ནི་ཕན་ཚུན་བར་ལ་རྣམ་འགྱུར་བསྟན་སྟངས། ཨ་ནི་ཕན་ཚུན་བར་ལ་གང་ལྟར་ད་ཅིག་ཐུག་སྟངས་བྱེད་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་དཔེ་དེ་ཞེ་པོ་ཅིག་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཌའི་རེཀ་ལབ་རེད་བ། ཡང་མིན་ན་ང་ཚོ་སི་ཊེ་རེཊ་གང་ལྟར་དཔེ་དེ་ཞེ་པོ་ཐད་ཀར་ཅིག་མ་གཏོགས་ཞེ་པོ་ཅིག་དཔེ་དེ་ཕན་ཚུན་བར་ལ་དགའ་མདོག་ཁ་པོ་བྱེད་རོགས་ཡིན་ན་རེད། གང་ལྟར་ཕན་ཚུན་བར་ལ་ཅིག་ཞེ་པོ་ཅིག་གང་ལྟར་ད་ཟེར་རྒྱུ་རོགས་གལ་ཆེ་ཡིན་རོགས། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་སྐད་ཆ་ཅིག་ཡིན་ན་དཔེ་དེ་ཐད་ཀར་བཤད། ཡང་མིན་ན་གང་ལྟར་བསམ་ཚུལ་ཅིག་ཡིན་ན་གང་ལྟར་ཐད་ཀར་བསྟན། དེ་འདྲའི་གང་ལྟར་ད་དཔེ་ཐུག་སྟངས་རོགས་ཅིག་གང་ལྟར་ཅིག་བྱུང་བསྡད་ཤག་རེད་བ། ད་དེ་ཡང་མདོ་སྟོང་གི་སྐད་ཆ་ག་རེ་བཤད་ཟེར་ན། ད་ང་ཚོ་སྤྱིར་བཏང་ན་ནམ་རྒྱུན་དུ་ང་ཚོ་ད་རྒྱལ་ཁབ་ཕན་ཚུན་བར་གྱི་ད་སྤེལ་རེས་འདྲ་བོ་དང་འགོ་ཁྲིད་ཚོ་ཐུག་ཡི་སྐབས་སུ་ཨ་ནི་ད་དཔེ་དེ་སྤྱིར་བཏང་རྒྱལ་ཁབ་ཕན་ཚུན་བར་ལ་དཀའ་ངལ་དང་རྙོག་དྲ་ཞེ་པོ་ཡོད་པ་ན་གང་ལྟར་ཐུག་ཡི་སྐབས་སུ་ཡང་ཏོག་ཙམ་དཔེ་དེ་དགའ་མདོག་ཁ་པོ་བྱེད་རོགས་དང་ཡང་གང་ལྟར་ད་མ་ཡིན་ཡིན་མདོག་ཁ་པོ་བྱེད་པ་དེ་ཁོ་འགྲོ་སྟངས་རེད་བ། འོ་དེ་འདྲ་བོ་ཅིག་མདང་དགོང་ཟེར་གྱི་བྱས་མི་འདུག་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཕན་ཚུན་བར་ལ་སྐྱོན་བརྗོད་ཅིག་བྱེད་དགོས་ཡིན་ན་རེད། གང་ལྟར་ཕན་ཚུན་བར་ལ་བསམ་ཚུལ་ག་རེ་དེ་གང་ལྟར་འདི་གང་ལྟར་ཐད་ཀར་བསྟན། དེ་འདྲའི་གང་ལྟར་ད་དཔེ་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་མདང་དགོང་ཁོ་ཚོ་ཐུག་ཡི་སྐབས་སུ་ཅིག་བྱུང་ཤག་རེད་བ། ད་དེ་ཡང་དཔེར་ན་དང་པོ་ད་ལྟ་དཔེ་ཁོ་གཉིས་ཐུག་ཡི་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་དེ་འདྲ་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་འདུག་ལབ་ན། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨ་རི་དང་གང་ལྟར་རྒྱ་ནག་གཉིས་བར་ལ་གང་ལྟར་དཀའ་ངལ་ག་ལ་གང་འཚམ་ཅིག་ཡོད་རེད་བ། ཨ་ནི་དཀའ་ངལ་ག་ལ་གང་འཚམ་ཡོད་པ་ཙམ་མ་ཟད་དཀའ་ངལ་ཁ་ཤས་དེ་ཛ་དྲག་པོ་ཡང་མ་དཀའ་ངལ་ཁ་ཤས་དེ་གང་ལྟར་ཞེད་སྣང་ཚ་བོ་དེ་འདྲ་རེད་འདུག་དེ་གང་ལྟར་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་དེའི་དཀའ་ངལ་དེ་ཚོ་གང་ལ་གང་ལྟར་ཕན་ཚུན་གཉིས་ཆ་གི་ནས་གང་ལྟར་ད་དཔེ་ཁས་ལེན་བྱེད་ཐུབ་ཡས་ད་དེ་ཐུབ་ཡས་དང་དེ་ལས་སླ་བོ་དེ་འདྲ་གལ་ཡ་མ་རེད་ཟེར་བ། མི་བ་སོང་ཙང་དེའི་སྒང་ལ་དཔེ་དེ་ལམ་སང་དེ་རེད་ད་ང་ཚོ་ཁས་ལེན་ཡོང་བ་དེ་རེད། གང་ལྟར་རེ་བ་བཟོ་འདྲ་རྒྱག་གི་མེད་མདོག་མདོག་ཡིན་ནའང་རེད། ཡང་མ་གང་ལྟར་ད་ད་ལས་ཀྱི་ཚོགས་འདུ་དེ་གི་ཁྲོད་ནས་ཨ་ནི་དཔེ་དེ་དེའི་དཀའ་ངལ་ཚང་མ་དེ་གང་ལྟར་སེལ་ཐུབ་ཡས་དེ་རེད། གང་ལྟར་ད་དཔེ་རེ་བ་བཟོ་འདྲ་གང་ལྟར་རྒྱག་གི་མེད་མདོག་དེ་རེད། གང་ལྟར་དཔེ་བའི་ཌེན་གྱི་སྐད་ཆ་ཅིག་བཤད་བྱས་རེད་བ། འོ་དེའི་ཤུགས་ལ་གང་ལྟར་ད་གང་ལྟར་ཨ་རི་གང་ལྟར་སྲིད་འཛིན་བའི་ཌེན་ངོས་ནས་གང་ལྟར་ད་ཁ་ལོ་ད་གང་ལྟར་ག་རེ་ཡིན་པ་དེ་གང་ལྟར་ད་བཤད་ཀྱི་རྡོག་རྡོག་རེད། རྡོག་རྡོག་བཤད་ན་གང་ལྟར་རྒྱ་ནག་དང་ཨ་རི་གཉིས་དེ་དཀའ་ངལ་ཡོད་པ་དེ་བདེན་པ་རེད་ཟེར་བ། ཨ་ནི་དེ་ཡི་གེ་ཡི་གེ་ནས་ཡང་དཔེ་དེ་མེད་པའི་བཟོ་འདྲ་འདྲ་བོ་དང་ཡང་དཔེ་ཁོ་གཉིས་འཆམ་པོ་ཡོད་མདོག་མདོག་ཡང་དཔེ་དེ་གང་ལ་ད་མཉམ་རུབ་ཀྱི་ལས་ཀ་ཞེ་པོ་བྱེད་ཀྱི་འདུག་དེ་འདྲ་གལ་བསྟན་གྱི་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དཀའ་ངལ་ཡོད་པ་དེ་ཡོད་པ་རང་རེད་འདུག་དེ་འདྲའི་གང་ལྟར་དཔེ་རྣམ་འགྱུར་ཟེར་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ཅིག་བའི་ཌེན་གྱིས་ཅིག་བཤད་བྱས་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ཕར་ཕྱོགས་ད་ལྟ་ཞི་ཅིན་ཕིང་ངོས་ནས་ད་གང་ལྟར་དེ་འདྲའི་ཞེད་སྣང་ཚ་བོ་ད་བཤད་མེད་ན་གང་ལྟར་ཏིས་ད་གང་ལྟར་དེ་འདྲ་བོ་འདྲ་བོ་ཅིག་བཤད་རེད། གང་ལྟར་ད་ལྟ་དེ་ཚོ་ལ་ད་ཨ་རི་དང་ཁ་ས་དེ་རྒྱ་ནག་གཉིས་དཀའ་ངལ་ཡོད་རེད། ཨ་ནི་དཀའ་ངལ་ཡོད་གང་ལ་གང་ལྟར་ད་ གང་ལྟར་ད་དཀའ་ངལ་ཁ་ཤས་སྒང་ལ་ཁོ་གཉིས་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་མེད་ན་གང་ལྟར་ཁ་ཤས་སྒང་ལ་ད་ལས་ཀ་བྱེད་གང་ལྟར་ད་འདོད་པ་ཡོད་པའི་བཟོ་འདྲ་དེ་འདྲའི་གང་ལྟར་ད་སྐད་ཆ་འདྲ་བོ་གང་ལྟར་ཞི་ཅིན་ཕིང་བཤད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་གང་ལྟར་དང་པོ་དེ་ལ་ནི་ཁོ་གཉིས་ཕན་ཚུན་བར་ལ་སྐད་ཆ་བཤད་སྟངས་དང་ཡང་མིན་ཕན་ཚུན་བར་ལ་ད་ཐུག་སྟངས་དང་ཕར་ཚུར་ད་གང་ལྟར་རྣམ་འགྱུར་སྟོན་སྟངས་རེད་བ། འོ་དེ་དེ་འདྲ་རོ་གང་ལྟར་ཅིག་བྱུང་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ཁོ་གཉིས་གང་ལྟར་ཐུག་རྗེས་ད་གང་ལྟར་ད་ངེད་ལ་བཤད་པ་ནང་ལྟར་གྱི་ད་དེ་རིང་ང་ཚོ་གནད་དོན་གལ་ཆེ་མང་པོ་ཞེ་པོ་ཞིག་སྒང་ལ་ཁོ་གཉིས་དེ་རེད་ད་པའི་གྲོས་བསྡུར་འགྲོ་ད་གང་ལྟར་དེ་རེད་ད་གླེང་སློང་ཅིག་གང་ལྟར་ཅིག་བྱས་ལ་བ། ཨ་ནི་དེ་ནང་ད་ང་ཚོ་ཏིག་ད་དེ་འདྲའི་གནད་དོན་ཁ་ཤས་སྒང་ལ་ནི་ཁོ་གཉིས་ད་ཕན་ཚུན་གཉིས་ཆ་གི་ཁས་ལེན་བྱེད་ཐུབ་ཡ་མ་གང་ལྟར་ཕན་ཚུན་གཉིས་ཆ་གི་ནི་ཏིག་ད་ང་ཚོ་མོས་མཐུན་བྱུང་རྒྱུ་རོ་དེ་ག་རེ་བྱུང་འདུག་ལབ་ན་གཅིག་དེ་དང་པོ་དེ་ད་ཁོ་གཉིས་གང་ལྟར་ད་འདི་རེད་ཤག་ང་ཚོ་ཁ་ས་གང་ལྟར་ད་ལྟ་གི་དུས་ཚོད་ལ་ད་རྒྱ་ནག་དང་ཨ་རི་གཉིས་དེ་གང་ལྟར་ད་དཔལ་འབྱོར་གྱི་དཀའ་ངལ་ཙམ་མ་ཡིན་པ་གང་ལྟར་ད་དམག་གི་སྒང་ནས་ཁོ་གཉིས་ཞེ་པོ་ཞིག་དཀའ་ངལ་སླེབས་བསྡད་ཡོད་རེད། ད་དོ་བྱས་ན་གང་ལྟར་ད་ལྟ་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་གཅིག་རེད། ཨ་ནི་ཐའེ་ཝན་གཅིག་རེད། ཨ་ནི་ད་གང་ལྟར་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་དེ་རྙོག་དྲ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་མཚམས་ལ་ཁོ་གཉིས་དམག་ཤོར་བའི་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། འོ་དེའི་སྐབས་སུ་ད་གང་ལྟར་ཕན་ཚུན་གཉིས་ཆ་གང་ལྟར་དམག་རྒྱག་གི་འདོད་པ་མེད་པ་ལ་གང་ལྟར་མཚམས་མཚམས་ང་ཚོ་ད་ཕར་ཚུར་གོ་ནོར་ཐེབས་བྱས་དེ་ཤོར་བའི་ད་ཉེན་ཁ་ཡོད་རེད་བ། འོ་དེའི་སྐབས་སུ་ད་གོ་ནོར་མ་ཐེབས་པ་ལ་གང་ལྟར་ཁོ་གཉིས་ཕན་ཚུན་བར་ལ་ཉི་མ་རྟག་པར་རེ་བཞིན་གང་ལྟར་ད་ཁོ་རང་གཉིས་ཀྱི་ད་བདེ་སྲུང་ལས་ཁུངས་དང་གང་ལྟར་ད་དམག་གི་གང་ལྟར་ད་ཅིག་བེད་ལས་ཁུངས་རེད་བ། འོ་དེ་གཉིས་བར་ཉི་མ་རྟག་པར་ད་འབྲེལ་བ་དེ་བཞག་ཐུབ་པ་དགོས་ཡ། ད་དོ་བྱས་ན་དཔེར་ན་ཨ་རི་ཁ་ནས་ཕར་རྒྱ་ནག་གི་དེ་བདེ་སྲུང་ལས་ཁུངས་དང་གང་ལྟར་རྒྱ་ནག་གི་དམག་སྒར་ཞིག་ལ་ཁ་པར་བཏང་ན་ཨ་ནི་ཁ་པར་དེ་ལེན་ཐུབ་མཁན་དེ་གང་ལྟར་བཀྱག་གི་ཉིན་དེ་འདྲ་ཞིག་དགོས་ཀྱི་ཡོད་རེད་བ། འོ་དེ་དགོས་པ་ནང་ལྟར་ཡིན་ན་ད་ལྟའི་ཆ་ལ་ཁོ་གཉིས་དེ་གི་གང་ལྟར་གནད་དོན་དེ་སྒང་ལ་ད་ཕན་ཚུན་གཉིས་ཆ་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་འབྲེལ་བ་བྱེད་ཐུབ་ཡས་བཟོ་འདྲ་དང་ཡང་མ་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་རེད་ད་གང་ལྟར་ཁས་ལེན་འདྲ་ཞིག་བྱེད་ཐུབ་སོང་ན་རེད་བ། འོ་དེ་ཤུགས་ལ་རྡོག་རྡོག་བཤད་ན་གང་ལྟར་ད་ལྟ་དུས་ཚོད་ལ་ད་ཨ་རི་དང་རྒྱ་ནག་གཉིས་དེ་གང་ལྟར་དཔལ་འབྱོར་དང་ཆབ་སྲིད་ད་དེ་ཚོ་གང་ག་ཚོད་ཡོད་ན་གང་ལྟར་ད་དམག་གི་སྒང་ནས་གང་ལྟར་ཕན་ཚུན་གཉིས་བར་ལ་ག་དུས་ན་གང་ལྟར་འབྲེལ་བ་དེ་བཞག་ཐུབ་པ་ཅིག་དེ་འདྲའི་གང་ལྟར་ད་ཅིག་གང་ལྟར་གནད་དོན་བཟོ་འདྲ་གལ་ཆེ་བོ་ཅིག་ཨ་ནི་ཁོ་གཉིས་བར་ད་ཅིག་གང་ལྟར་ད་ལྟ་ག་དེ་འདྲའི་གི་ཐག་གཅོད་རོ་གལ་ཆེ་བོ་ཅིག་ཨ་ནི་ཁོ་གཉིས་ཅིག་བྱེད་ཐུབ་ཤག་རེད་བ། ད་དེ་ཡང་དཔེར་ན་ད་དེ་གི་ཐག་གཅོད་བྱེད་དགོས་དེ་གནད་འགག་ཅིག་ག་པར་ཐུག་རེད་ཟེར་ན་ད་ང་ཚོ་ད་ལྟ་ཁ་སང་དུ་བ་ད་ང་ཚོ་ད་ལྟ་ཨ་རི་གི་དེ་རེད་བདེ་སྲུང་ལས་ཁུངས་ནས་ཁ་ཕར་ད་ལྟ་རྒྱ་ནག་བདེ་སྲུང་ལས་ཁ་པར་བཏང་སྐབས་སུ་ཁ་པར་བཀྱག་གི་མི་འདུག་ལ། དེ་སྐབས་སུ་རྡོག་རྡོག་བྱས་ན་གང་ལྟར་རྒྱ་ནག་གི་ནས་གང་ལྟར་ཨ་རི་མཉམ་དུ་གང་ལྟར་ད་བདེ་སྲུང་དང་གང་ལྟར་དམག་གང་ནས་གང་ལྟར་དེ་རེད་འབྲེལ་བ་བཞག་ག་མེད་པའི་འབྲེལ་བ་བཞག་ག་འདོད་པ་མེད་པའི་བཟོ་འདྲ་ཡིན་ན་རེམ་གང་ལྟར་དེའི་སྒང་ལ་གང་ལྟར་ད་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་གང་ལྟར་འདོད་པ་མེད་པའི་གང་ལྟར་རྣམ་འགྱུར་དེ་གང་ལྟར་ཤུགས་ཆེ་བོ་དེའི་སྐབས་བསྟན། རྡོག་བྱས་ན་གང་ལྟར་ཨ་རི་གི་ཁ་པར་བཟོ་འདྲ་བཏང་བྱས་ནི་ད་གང་ལྟར་ལྷོ་རྒྱ་ནག་རྒྱ་མཚོ་དེ་རེད་ཐའེ་ཝན་དཀའ་ངལ་དེ་ཡོང་སྐབས་སུ་ཨ་ནི་ང་ཚོ་ཕན་ཚུན་བར་ལ་ད་གུ་ཡངས་ཀྱི་བསམ་བློ་བཏང་དགོས་རྡོག་རྡོག་ཡིན་ན་རེམ་གང་ལྟར་ཕན་ཚུན་བར་ལ་དེ་བསམ་བློ་བཏང་བྱས་ནི་དཀའ་ངལ་དེ་མ་འདྲ་བ་བྱེད་རྡོག་རྡོག་དེ་འདྲ་ཅིག་བཤད་བྱས་ནི་ཁ་པར་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་རྒྱ་ནག་གི་བཀྱག་གི་མི་འདུག་ལ་རེད་བ། ཨ་ནི་ཁ་པར་བཀྱག་གི་མེད་པ་ཙམ་མ་ཟད་ད་ལྟ་ཁ་སང་དུ་ང་ཚོ་ད་ལྟ་སིང་ག་པུར་ནང་ལ་དེ་རེད་ད་ང་ཚོ་དེ་འདྲ་ཨེ་ཤི་ཡའི་དེ་རེད་བདེ་འཇགས་ཆེད་དུ་ཚོགས་འདུ་གལ་ཆེ་ཚུགས་སྐབས་དེའི་སྐབས་སུ་ཨ་རི་གི་ད་ལྟ་གཞུང་ངོས་ནས་དེ་རེད་ད་ཕར་རྒྱ་ནག་རེ་བ་ག་རེ་བཤད་སོང་། ང་ཚོ་ཨ་རི་གི་དེ་རེད་ད་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་ད་ལྟ་ང་ཚོ་རྒྱ་ནག་གི་དེ་རེད་བདེ་སྲུང་བཀའ་བློན་ད་ལྟ་ག་རེ་ཟེར་དེ་ལི་ཞང་ཧྥུ་ལབ་མཁན་དེ་ཐུག་ཡས་དེ་རེད་གང་ལྟར་བས་ཅིག་ཨ་རི་གི་འཆར་གཞི་བཏིང་རེད། དེ་ཡིན་ན་དེ་རྒྱ་ནག་གི་ཁས་ལེན་ཅིག་བྱས་མ་སོང་བ། འོ་དེའི་སྐབས་སུ་གང་ལྟར་རྒྱ་ནག་གི་རྩ་བ་ཉིད་ནས་གང་ལྟར་ཨ་རི་མཉམ་དུ་ད་དམག་གི་སྒང་ནས་བདེ་སྲུང་སྒང་ནས་ད་གང་ལྟར་ག་དེ་གང་ནས་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱེད་འདོད་པ་མེད་པ་དེ་གསལ་པོ་གསལ་བསྟན་རེད་བ། འོ་དེ་འདྲའི་གི་ད་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ཡང་དེའི་སྒང་ལ་ཏིག་ཙམ་མཉམ་རུབ་ཀྱི་ལས་ཀ་བྱེད་རྣམ་འགྱུར་བསྟན་དགོས་སུ་དེ་ཡང་ཏིག་ཙམ་ད་ཁ་ལོ་ད་གལ་ཆེ་བོ་རོ་ད་ཡང་ཏིག་ཙམ་གང་ལྟར་ད་གནད་འགག་རོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་དེའི་སྒང་ལ་ད་ཁོ་གཉིས་གྲོས་བསྡུར་བྱེད་ཚུགས་པ་ཙམ་མ་ཟད་ད་མཐའ་མ་དེ་ལ་ཡང་ད་ལྟ་རྒྱ་ནག་གི་ངོས་ནས་ཚུར་ད་ལྟ་ང་ཚོ་ཨ་རི་ལ་ཡང་ཏིག་ཙམ་གང་ལྟར་ད་སྡིགས་ར་གི་ཟུར་ད་གང་ལྟར་ཉེན་བརྡ་ཤུགས་ཆེ་བོ་བཏང་ཤག་རེད་བ། ཨ་ནི་ད་འདི་ག་རེ་ཟེར་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་ཁ་ནས་དེ་ཕར་ད་ཐའེ་ཝན་ལ་མཚོན་ཆ་བཟོ་འདྲ་བཏང་ཡ་ཡང་མ་གང་ལྟར་ཐའེ་ཝན་ལ་གང་ལྟར་ད་དམག་གི་དོན་གང་ལྟར་ད་རོགས་སྐྱོར་དང་རྒྱབ་སྐྱོར་ཞེ་པོ་བྱས་པ་ན་ཨ་ནི་ད་གང་ལྟར་རྒྱ་ནག་གིས་གཅིག་བྱེད་ཀྱིན་འདུག་དོ་ཡིན་ནམ་གང་ལྟར་རྒྱ་ནག་གིས་གང་ལྟར་ད་གོམ་པ་ཞིག་རྒྱག་གིན་འདུག་དེ་འདྲའི་གང་སྡིགས་ར་ཞིག་སྤྲད་ཡོད། དེ་འདྲའི་གང་ལྟར་ད་ཅིག་གནས་ཚུལ་ཞིག་ད་ལྟའི་ཆར་ཐོན་གྱི་འདུག་རེད་བ། ཨ་ནི་ད་དེ་གི་གནས་ཚུལ་དང་དཔེར་ན་ད་མདང་དགོང་ཁོ་ཚོ་ད་ཞི་ཅིན་ཕིང་དང་ད་བའི་ཌེན་ཚོགས་འདུ་ཚོགས་ཚར་རེད་རྗེས་ལ་ད་རྒྱ་ནག་གི་དེ་རེད་ད་ང་ཚོ་ཕྱི་སྲིད་བློན་ཆེན་གྱི་ནས་དེ་འདྲའི་གང་ལྟར་མར་འགྲེལ་བཤད་རྒྱབ་དུས་ཅི་ག་ཅི་ཙང་ད་ཁོ་གཉིས་ཚོགས་འདུ་ཚོགས་པ་ན་ལ་ད་ཞི་ཅིན་ཕིང་གི་ནས་ཐད་ཀར་གང་ལྟར་བའི་ཌེན་ལ་དེའི་བར་དེ་གང་ལྟར་ད་དེའི་སྒང་ལ་སྡིགས་ར་དང་ད་ཉེན་བརྡ་ཚུར་བཏང་ག་རེ་བཏང་ཟེར་ན་ཨ་ནི་གལ་སྲིད་ཨ་རི་ཁ་ནས་མུ་མཐུད་ཕར་ཐའེ་ཝན་ལ་མཚོན་ཆ་བཏང་ཡོད་ན་ཨ་ནི་རྒྱ་ནག་གིས་ཅིག་བྱེད་ཀྱིན་ལ་ནི་དེ་འདྲའི་གང་ལྟར་ཅིག་བྱེད་ཀྱིན་འདུག་གང་ལྟར་ག་དེའི་ཚོགས་འདུ་ནང་ལ་བཤད་པ་རེད་ཟེར་གང་ལྟར་ད་དེ་རྒྱ་ནག་གི་དེར་ཕྱི་སྲིད་བློན་ཆེན་གྱིས་ཅིག་ལབ་དེ་རེད་བ། འོ་དེ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ཐའེ་ཝན་གྱི་ད་ལྟ་གནད་དོན་སྒང་ལ་ཁོ་གཉིས་གང་ལྟར་དེ་འདྲའི་ད་བགྲོ་གླེང་ཞུ་བྱ་རེད་བ། ཨ་ནི་ད་ལྟ་ཐའེ་ཝན་གནད་དོན་སྒང་ལ་ད་ང་ཚོ་ཕན་ཚུན་བར་ལ་མཚོན་ཆ་བཏང་ཡ་ཙམ་མ་ཟད་དེ་ཡིན་ད་ལྟ་ཨ་རི་གི་ངོས་ནས་ཡང་ད་ཕར་ཡང་རྒྱ་ནག་ལ་ཡང་དེ་འདྲའི་གང་ལྟར་ད་སྡིགས་ར་སོགས་ཤིག་སྤྲད་ཤག་རེད་བ། ཨ་ནི་དེ་སྡིགས་ར་དེ་ག་རེ་སྤྲད་ཟེར་ན་ད་ང་ཚོ་ད་ལྟ་ཡོང་བཞིན་པའི་ད་ལྟ་2024་གི་ནང་ལ་ད་ལྟ་ང་ཚོ་ད་ཐའེ་ཝན་ནང་ལ་དེ་རེད་ད་ང་ཚོ་སྲིད་འཛིན་གྱི་དེ་རེད་འོས་བསྡུ་གལ་ཆེ་བོ་ཅིག་སླེབས་ཡོད་རེད་བ། འོ་དེ་འོས་བསྡུ་དེ་ནང་ལ་ཡང་ད་ལྟ་རྒྱ་ནག་གི་ནང་དེ་ཐེ་ཇུས་བྱེད་རོགས་བཟོ་ཡ་བྱས་ཡང་མ་ག་རྒྱ་ནག་གི་ནང་དེ་དེའི་ནང་དེ་ས་ད་གནས་ཚུལ་རྫུན་མ་བཀྲམ་ཡ་སོགས་ད་ག་ད་ཕའི་ནང་དེ་རྙོག་དྲ་འདྲ་བཟོས་པ་ན་ཨ་ནི་ཨ་རི་ཁ་ནས་རྩ་བ་ཉིད་ནས་ག་ད་ལས་སླ་བོ་བཞག་གི་མི་འདུག་དེ་འདྲ་ཡང་སྡིགས་ར་བྱས་ད་ང་ཚོ་ད་དགོང་བའི་ཌེན་གྱི་ནང་ག་ད་ཕར་ཞི་ཅིན་ཕིང་ལ་དེ་འདྲ་ཅིག་སྤྲད་ཡོད་དེ་ག་ད་གནས་ཚུལ་ཐོན་གྱི་རེད་བ། འོ་དེ་ཚོ་ཤུགས་ལ་བལྟས་སྐབས་སུ་ཨ་ནི་ཁོ་ཚོ་ངོས་ནས་དེ་རེད་ད་ཐའེ་ཝན་གྱི་དེ་རེད་ད་གནད་དོན་དེ་སྒང་ལ་ཡང་སྐད་ཆ་གྲོས་བསྡུར་ཤུགས་ཆེ་བོ་རོ་ཅིག་བྱས་ཤག་རེད། ཨོ། ཨ་ནི་དེ་མཉམ་ད་ད་རུང་ཁོ་གཉིས་ཡང་ད་ཁོ་གཉིས་ལ་ཡང་ད་ང་ཚོ་ཨ་རི་ད་བའི་ཌེན་གྱི་ནས་ཡང་ད་ཞི་ཅིན་ཕིང་ལ་ཡང་དེ་རེ་བ་ཤུགས་ཆེ་བོ་ཅིག་ག་རེ་ཞུས་འདུག་ལབ་ན་ད་ང་ཚོ་ད་རྒྱ་ནག་གི་ངོས་ནས་དེ་རེད་ད་ང་ཚོ་ ཨིན་ཇི་སྐད་ནང་མ་སོང་ན་drugs ལབ་རེད། ང་ཚོ་ད་བོད་སྐད་ནང་དུག་རྫས་ལབ་རེད་བ། འོ་དེ་འདྲ་ཤུགས་ཆེ་བོ་ཞིག་ཕལ་ཆེར་ཨ་རི་ནང་ལ་ཅིག་གང་ལྟར་བཙོང་གི་ཟེར་བ། འོ་དེ་བཙོང་བྱས་ཨ་ནི་གང་ལྟར་ཨ་རི་ནང་ལ་དེ་འདྲའི་ད་ཡ་རྒྱུ་གཞོན་སྐྱེས་མང་པོ་ཞེ་པོ་ཞིག་གང་ལྟར་ད་དེ་གི་འཕྲོ་བརླག་བཏང་གི་ཡོད། དེ་འདྲའི་གང་ལྟར་ད་ཅིག་གནས་ཚུལ་དང་དེ་འདྲའི་གང་ལྟར་དཀའ་ངལ་ཅིག་ཟེར་བ། ཨ་ནི་ཡོད་ཙམ་མ་ཟད་ནི་དེའི་དཀའ་ངལ་དེ་གང་ལ་གང་ལྟར་ད་བའི་ཏན་གྱིས་ནི་ཅིག་བྱེད་ཀྱི་ཡིན་མདོག་མདོག་དེ་འདྲའི་གང་ལྟར་ད་ཕའི་དམ་བཅའ་འདྲ་བོ་ཅིག་གང་ལྟར་སྔོན་མ་བའི་ཏན་སྲིད་འཛིན་ལངས་སྐབས་སུ་ན་གང་ལྟར་ཅིག་བཞག་ཡིན་ཟེར་བ། འོ་དེ་བཞག་པ་ནང་ལྟར་གྱི་གང་ལྟར་ད་ལྟའི་ཆར་དེའི་སྒང་ལ་གང་ལྟར་ཕར་ད་གང་ལྟར་རེ་བ་སོགས་བརྒྱབ་ཡིན་ཟེར་བ། གང་ལྟར་ད་དེ་མུ་མཐུད་མ་བཙོང་རོགས་ཡིན་ན་ཡང་གང་ལྟར་དེ་བཀག་དགོས་འདུག་དེ་འདྲའི་གང་ལྟར་ད་དེ་ཕར་རེ་བ་སོགས་བྱས་ཡོད། དེ་འདྲའི་ཡང་གནས་ཚུལ་ཅིག་ཡོང་བསྡད་འདུག་གོ། དེ་བཞིན་ད་དེ་དོན་ཅིག་དང་ད་ཁོ་གཉིས་ད་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་ད་དམག་དེ་སྐོར་ལ་ཁོ་གཉིས་དེ་རེད་གྲོས་བསྡུར་འདྲ་བྱས་ཤར་བ། ཨ་ནི་དེའི་སྒང་ལ་ད་རྒྱ་ནག་གི་ལྟ་སྟངས་དེ་ག་རེ་འདུག་ལབ་ན། ད་གང་ལྟར་རྦད་དེ་ད་ང་ཚོ་གྲོས་མོལ་དང་གང་ལྟར་ཕན་ཚུན་བར་གྲོས་བསྡུར་རང་བྱས་ནས་ནི་རྦད་དེ་དཀའ་ངལ་དེ་སེལ་བ་རེད་དོ། དེ་འདྲའི་གང་ལྟར་ཕེ་ད་ཅིག་ཁ་ལོ་ད་རྒྱ་ནག་གི་ལྟ་སྟངས་རེད་ཤར་བ། ཨ་ནི་དེ་ཉིན་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྒང་ལ་ཁོ་གཉིས་ད་གྲོས་བསྡུར་འདྲ་བྱས་ཟེར་བ། ཡིན་ན་དེའི་སྒང་ལ་ད་གྲོས་བསྡུར་བྱས་ཡང་ཕན་ཚུན་གཉིས་ཀྱི་ལྟ་སྟངས་དང་ཡང་ཕན་ཚུན་གཉིས་ཀྱི་དེ་ད་ཐག་གཅོད་ཟེར་བ་ག་རེ་ག་རེ་བྱས་ད་ལྟ་དམིགས་བསལ་གྱི་དེ་མི་འདུག་ར། ཨ་ནི་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་ནང་བཞིན་ལྟ་ཡ་ར་བ་ཅིག་ཆགས་བསྡད་ཤར་བ། དེ་བྱས་ད་གང་ལྟར་ག་རེ་མ་ག་ད་མདང་དགོང་ཕེ་ཡ་ད་ང་ཚོ་ད་ལྟ་བའི་ཏིན་དང་ང་ཚོ་ཞི་ཅིན་ཕིང་གཉིས་ཐུག་ཚར་རེད་བྱས་ལ་ནི་ད་ཁོང་ཚོ་གྲོས་བསྡུར་ག་ལ་ད་ང་ཚོ་གནད་དོན་གལ་ཆེ་གང་ལྟར་དེ་ཚོ་གང་ལ་ད་གྲོས་བསྡུར་འདྲ་ཅིག་བྱས་ཤར་བ། ཨ་ནི་ད་དེ་གི་རྗེས་ལ་ད་ད་ལྟ་དེ་རིང་དུ་ད་ལྟ་ཞི་ཅིན་ཕིང་གིས་ནས་ཡང་དེ་རིང་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་ཚོང་པ་ཡང་དེ་རེད་གལ་ཆེ་ག་ལ་གང་འཚམ་ཅིག་གང་ལྟར་ཐུག་གི་ཡོད། དེ་རེད་གང་ལྟར་ད་གནས་ཚུལ་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ཚོང་གི་སྒང་ནས་གང་ལྟར་ཁོ་གཉིས་འབྲེལ་བ་དེ་ཡང་ཏིག་བསྐྱར་གསོ་བྱས་ཡང་འབྲེལ་བ་ཏིག་གང་ལྟར་སླར་གསོ་བྱས་དེ་རེད་གང་ལྟར་ཕེ་ཡ་ད་ཅིག་གང་ལྟར་འཆར་གཞི་འདྲ་བོ་ཞིག་བཏིང་གི་མེད་ར་བསམ་དེ་རེད་གང་ལྟར་ད་གནས་སྟངས་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་གི་རྗེས་ལ་གང་ལྟར་ད་ཞི་ཅིན་ཕིང་དང་གང་ལྟར་བའི་ཏན་ཐུག་ཚར་རྗེས་ལ་ཨ་ནི་ད་ལྟ་བའི་ཏན་གྱིས་ནས་དེ་རེད་ད་གསར་འགོད་གསལ་བསྒྲགས་འདྲ་བོ་གང་ལྟར་གལ་ཆེ་བོ་ཞིག་བྱས་ཤར་བ། ཨ་ནི་ཕལ་ཆེར་དེའི་ནང་ལ་སྐར་མ་20་ཙམ་གང་ལྟར་བའི་ཏན་སྐད་ཆ་བཤད་རེད་བ། ཨ་ནི་དེའི་ནང་ལ་ད་གནད་དོན་མང་པོ་ནང་ལ་སྐད་ཆ་བཤད་ནང་ད་བའི་ཏན་གྱིས་ནས་ཡང་མཐའ་མ་ནང་ལ་སྐད་ཆ་གལ་ཆེ་བོ་ཞིག་ག་རེ་ཞིག་ལབ་འདུག་ལབ་ན། ད་དེ་ནང་ལ་ང་ཚོ་ད་གསར་འགོད་པ་ཅིག་ངོས་ནས་ད་བའི་ཏན་ལ་དྲི་བ་བཏང་རེད་བ། ཨ་ནི་དྲི་བ་ག་རེ་བཏང་ཟེར་ན་ད་གང་ལྟར་ད་སྔོན་མ་ད་བའི་ཏན་ཁྱེད་རང་གི་ངོས་ནས་གང་ལྟར་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ག་ད་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་པ་རེད་ཟེར་དེ་འདྲའི་གང་ལྟར་ད་ཕེ་ཁྱེད་རང་གིས་ད་ཁས་ལེན་འདྲ་བོ་ཡིན་ནམ་དེ་འདྲའི་གང་ལྟར་ད་ཅིག་སྐད་ཆ་ཅིག་ལབ་སོང་ཟེར་བ། འོ་དེ་ལབ་པ་ནང་ལྟར་གྱི་ད་གང་ལྟར་ད་ལི་ཟེར་ད་ཁྱེད་དང་ད་ཞི་ཅིན་ཕིང་ཐུག་ཚར་རྗེས་ལ་ད་རུང་ཡང་ཁྱེད་རང་གིས་མུ་མཐུད་ད་ཞི་ཅིན་ཕིང་དེ་འཇིགས་སྐུལ་རིང་ལུགས་ག་ད་དེ་ད་དེ་སྲིད་དབང་སྒེར་གཅོད་རིང་ལུགས་ཟེར་དེ་འགོ་ཁྲིད་ལ་བརྩི་གི་ཡོད་བརྩི་གི་མེད་ཟེར་གང་ལྟར་དྲི་བ་དྲིས་རེད་བ། འོ་དེ་དྲི་བ་དྲིས་སྐབས་སུ་ཨ་ནི་བའི་ཏན་ངོས་ནས་ད་དེ་ད་ག་རང་རེད་ལ། ད་ད་རྦད་དེ་ཞི་ཅིན་ཕིང་དེ་གང་ལྟར་ད་སྔོན་མ་ལབ་པ་ནང་ལྟར་གྱི་ད་ལྟ་ཡང་གང་ལྟར་ཁོ་དེ་རེད་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་དེ་གང་ལྟར་འགོ་ཁྲིད་ཅིག་རེད་ཟེར་གང་ལྟར་དེ་འདྲ་གང་ལྟར་ཕེ་སྐད་ཆ་ཞིག་བཤད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ངས་ལ་དང་པོ་ངས་བཤད་པ་ནང་ལྟར་གང་ལྟར་ད་ད་ལྟ་དེ་ཚོ་ལ་གང་ལྟར་ད་ཨ་རི་དང་གང་ལྟར་ད་རྒྱ་ནག་སྐད་ཆ་བཤད་སྐབས་སུ་རྦད་ཐད་ཀར་ཐད་ཀར་མ་གཏོགས་རྦད་དེ་ཞེ་པོ་གཡོ་བསྡད་རེད་བ། ད་ནི་རྦད་དེ་སྐད་ཆ་ཚང་མ་རྒྱབ་ལ་སྦས་དཀའ་ངལ་ས་རྒྱབ་ལ་སྦས་དེ་འདྲ་གལ་ཆེ་མི་རེད་བ། ཨ་ནི་དེ་ལ་ལྡོག་སྟེ་རྦད་དེ་ད་དཀའ་ངལ་ག་རེ་སྐྱེ་ད་ག་རང་ག་ལ་ང་ཚོ་འཐམ་དགོས་འདུག་ཡིན་ན་ཡང་ད་ག་རང་ག་ལ་ང་ཚོ་སྐད་ཆ་བཤད་འདུག་ལ་དེ་འདྲའི་གང་ལྟར་ད་ལྟ་སྟངས་འདྲ་གང་ལྟར་ད་དེ་ཅག་ཤེས་རེད་བ། ཨ་ནི་དེ་མཉམ་ད་རུང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ན་ད་གང་ལྟར་ད་ལའི་ཁོ་གཉིས་ཐུག་སྟངས་དེ་ལ་ལྟ་འོས་ན་གང་ལྟར་ཏིས་གང་ལྟར་ཨ་རི་དེ་གང་ལྟར་ད་དེ་ཤུགས་ཆེ་ཡོད་ཟེར་ཡང་མ་གང་ལྟར་ཏིས་ཨ་རི་གང་ལྟར་ད་ལའི་དེ་ནང་ལ་གང་ལྟར་ད་ག་ལ་ད་ཨ་རི་ལ་ཏིས་གང་ལྟར་ད་གོ་སྐབས་ལབ་རེད་མ་གང་ལྟར་ཏིས་ཨ་རི་དེ་གང་ལྟར་ད་ག་ལོ་ཏིས་ད་སྟོབས་དང་མ་ཚོ་ཆེ་ཡོད་ཟེར་བ་འདྲ་གང་ལྟར་དེང་དུ་རུ་བ། ད་ཅི་ད་ང་ཚོ་དཔལ་འབྱོར་དང་དམག་གང་ཅི་ད་ནི་ད་ཨ་རི་སྟོབས་ཆེ་རེད། དེ་ཡིན་ན་གང་ལྟར་སྔོན་མ་ད་ང་ཚོ་རྒྱ་ནག་ད་ད་རྒྱ་ནག་གི་དེ་རེད་ད་དཔོན་རིགས་དང་ད་ཨ་རིའི་དཔོན་རིགས་ཐུག་ག་སོང་འདི་ག་ཚོ་བ་རྒྱ་ནག་དཔོན་རིགས་ཚོ་དང་བས་དེ་རྫིག་པོ་ཞེ་པོ་དང་གང་ལྟར་ད་ཏིས་ད་བས་དེ་ཕྲག་དོག་ག་བ་ར་ཞེ་པོ་ཆེ་འདུག་དཔེར་ན་ད་ང་ཚོ་དེ་ད་བའི་ཏན་ད་ད་སྲིད་འཛིན་ཆགས་ཚར་རྗེས་ལ་ད་ང་ཚོ་དེ་ད་ཨ་རི་གི་ད་ད་ས་ཁུལ་ད་ད་ཨ་ལ་སི་ཀ་ལ་ཉེ་དེ་ལ་ད་ད་རྒྱ་ནག་གི་དེ་རེད་དཔོན་རིགས་ཁ་ཤས་དང་ད་ཨ་རི་གི་ད་ད་དཔོན་རིགས་དང་ཐུག་པ་རེད་བ། འོ་དེ་ཐུག་སྐབས་སུ་ཨ་ནི་རྒྱ་ནག་དཔོན་རིགས་དེ་ཚོ་ག་འདྲའི་ཞེད་སྣང་ཚོ་བྱས་སོང་། དཔེར་ན་དེ་ག་རྒྱ་ནག་དཔོན་རིགས་ད་ད་ང་ཚོ་ད་ལྟ་གི་ད་ད་སྲིད་བློན་ད་ད་ཝང་དབྱི་ད་ད་གཅིག་རེད། ཨ་ནི་དེ་ད་ཁ་ས་ད་ད་ཕྱི་སྲིད་བློན་ཆེན་ཝང་དབྱི་ལབ་ཡ་ཅིག་དང་ཨ་ནི་དེ་མཉམ་ད་ད་ང་ཚོ་ད་ད་མིང་ཐེ་བ་ཅིག་ག་ད་ཇེག་ཁ་རེ་ད་མིང་ཐེ་བ་ཅིག་རེད་བ། ད་ག་ད་དེ་འདྲ་ཅིག་ཨ་ནི་དེ་མཉམ་ད་ད་ཕ་ཇོ་དེ་ལ་ད་ང་ཚོ་ཨ་རི་ད་ད་ཕྱི་སྲིད་བློན་ཆེན་ད་བྷི་ལིན་ཀེན་ད་ད་ང་ཚོ་ད་ད་ཨ་རི་དེར་བདེ་སྲུང་སྐོར་ལ་དེར་ལམ་སྟོན་བྱས་ན་ད་ད་ཇེག་སི་ལི་ཝན་ཁོང་ཚོ་ཅིག་ཐུག་ཡོང་པ། འོ་དེའི་སྐབས་སུ་ད་ད་རྦད་དེ་རྒྱ་ནག་གི་དཔོན་རིགས་ཚོ་ག་རེ་ཨ་རི་ལ་ག་འདྲ་མཛུབ་གུ་བཙུགས་སོང་རྦད་དེ་ཞེད་སྣང་ཚོ་ཞེ་པོ་རྦད་དེ་བརྩི་གི་ཁོ་རང་མི་འདུག་བ། འོ་དེ་འདྲ་བ་ཅིག་ད་ལས་གལ་མི་འདུག་བ། དེ་ལས་ལྡོག་སྟེ་ད་ལས་གང་ལྟར་ཏིག་ཨ་རི་དེ་གང་ལྟར་ད་གང་ལྟར་ཁོང་ཚོ་ཏིག་གང་ལྟར་ད་གོ་སྐབས་ཡིན་ན་གང་ལྟར་དེ་སྟོབས་ཆེ་རུ་གང་ལྟར་ད་ལས་ཅིག་དེ་ནས་ཤུགས་ཆེ་བོ་ཞིག་གང་ལྟར་ངེས་བསྡད་འདུག་བ། འོ་དེ་ཤུགས་ལ་ལྟ་ཡི་སྐབས་སུ་ནི་ད་གང་ལྟར་ད་ལས་གང་ལྟར་ཐུག་པའི་དེ་གང་ལྟར་ད་རྒྱ་ནག་གི་ནས་དེ་ཤུགས་རྒྱབ་ཡོད་སོ་ར་ཡང་མ་གང་ལྟར་རྒྱ་ནག་གི་ནས་ད་གང་ལྟར་དེ་གང་ལྟར་ཅིག་ད་ཁ་ལོ་ད་གང་ལྟར་ཁོང་ཚོ་གི་རེ་བ་ཞེ་བོ་ཞིག་ཡོད་ས་ཞིག་གང་ལྟར་ད་ལས་དེ་ནས་ཤུགས་ཆེ་བོ་ཞིག་བཏིང་འདུག་བ། ད་དེ་ཡ་དེ་དང་ད་ལྟ་ཡི་སྐབས་སུ་ད་དེ་ཡང་ངའི་ཚེ་བར་ད་ཡང་དེ་འགྲིག་གི་མི་ཁ་ཧ་གོ་མི་རུ་བ། ད་དེ་གང་ལྟར་དེ་འདྲ་སྔོན་མ་ད་ང་ཚོ་1979་ཙམ་ནས་ད་རྒྱ་ནག་དང་ཨ་རི་གཉིས་དེ་འབྲེལ་བ་དེ་འགོ་ཚུགས་རུ་བ། དེ་འབྲེལ་བ་འགོ་ཚུགས་པའི་དང་རྡོག་རྡོག་གང་ལྟར་དེའི་སྐབས་སུ་རྒྱ་ནག་དེ་དཔལ་འབྱོར་དང་གང་ལྟར་ཞེ་བོ་སྐྱོ་ཡོད་སོང་ཙང་ནི་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་དེ་འདྲའི་གང་ལྟར་གནད་འགག་ཅིག་ལ་ཤིག་ཆགས་ནི་གང་ལྟར་རྒྱ་ནག་དེ་ཨ་རི་དེ་ག་ཚོད་དགྲ་བོ་ཡིན་ན་གང་ལྟར་དམིགས་བསལ་ཅིག་གང་ལྟར་ཨ་རི་མཉམ་དུ་འབྲེལ་བ་ཤར་བ། འོ་དེ་འདྲ་བོ་ཅིག་ད་ལྟའི་ཆར་ད་རྒྱ་ནག་གིས་བྱེད་ཀྱི་ཡོད་སོ་ར་འདྲ་བོ་ཅིག་རེད་ཤར་བ། ད་དེ་ཡང་དཔེར་ན་ད་ང་ཚོ་ད་དཔེར་ན་ད་ རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་ཁོ་དཔེ་ཕྱི་ལོགས་ལ་འགྲོ་ཡ་དེ་ཞེ་པོ་དཀོན་པོ་ཡིན་པ། ད་ང་ཚོ་2019་དེ་འདྲ་ད་ནད་ཡམས་དེ་བྱུང་ཚར་རྗེས་ནས་ཁོ་ཕྱི་ལོགས་ལ་ཞེ་དྲག་ཟེར་འགྲོ་གི་མེད་པ། ད་འགྲོ་ཡ་ག་དུས་ན་རྒྱ་ནག་ནང་ལ་འཛུལ་དེ་ཉན་རོགས་མེད་ཞེ་དྲག་ཅིག་འགྲོ་གི་མི་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ད་ཁ་སང་དུ་ད་རྒྱ་གར་ནང་ལ་དེ་འདྲ་G20་གི་ཚོགས་འདུ་གལ་ཆེ་ལ་ཅིག་ཁོ་སླེབས་མེད་པ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཡང་ཁོ་ཧ་ལས་ཨ་རི་ནང་ལ་ཁོ་ཡོང་ཡ་དེ་གང་ལྟར་ད་གལ་ཆེ་དེ་འདྲའི་ཞེ་པོ་ཅིག་ལ་བརྩིས་བྱས་སླེབས་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དཔེར་ན་ད་ང་ཚོ་ད་ན་ནིང་ད་ལྕམ་ནན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་ཡ་གཅིག་རེད། ཨ་ནི་དེ་གི་རྗེས་ལ་ད་ཨ་རི་ཁེ་ན་རྒྱ་ནག་གི་ལྒང་བུ་བར་སྣང་ནང་གཏོར་བའི་མང་པོ་དེ་སྐབས་སུ་རྒྱ་ནག་གི་རྣམ་འགྱུར་དཔེ་དྲག་པོ་རེད་དོ། རྒྱ་ནག་ལ་ཨ་རི་ལ་ལྟ་སྟངས་དེ་རྦད་དེ་ད་གང་ལྟར་ཁྱེད་ཚོ་གི་ད་གོམ་པ་ཞིག་རྒྱག་པ་ན་ང་ཚོ་གོམ་པ་གཉིས་རྒྱག་གི་ན་དེ་འདྲ་གི་ད་རྒྱ་ནག་གི་ལྟ་སྟངས་ཅིག་སེམས་ཀྱི་རེད་བ། འོ་དེ་འདྲ་བོ་ཞིག་ད་ལྟའི་ཆ་ལ་ད་མི་འདུག་བ། དེ་ལས་ལྡོག་སྟེ་རྦད་དེ་ད་ཨ་རི་མཉམ་དུ་སྒོ་ནས་འབྲེལ་བ་བཞག་ཡ་ཐབས་ཤེས་ཞིག་དང་དཔེར་ན་ད་ང་ཚོ་ད། དཔེར་ན་ད་ལྟ་ད་ངོ་ཐོག་ད་ཞི་ཅིན་ཕིང་སྐད་ཆ་ག་རེ་བཤད་ས་གང་ལྟར་ད་ད་ལྟ་འདི་ལ་ཨ་རི་དང་རྒྱ་ནག་གཉིས་དཀའ་ངལ་མང་པོ་ཡོད་ན་གང་ལྟར་ད་རྒྱ་ནག་གི་ལྟ་སྟངས་དེ་རྦད་དེ་ད་ཨ་རི་ལ་ཉེ་དུ་གྲོགས་པོ་ཅིག་ལ་བརྩི་གི་གྲོགས་པོ་གི་ལྟ་སྟངས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་རོགས་པ་ཡག་པོ་ཅིག་ལ་བརྩིས་བྱས་ནི་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱས་བསྡད་པ་ཡིན་ཟེར་གང་ལྟར་ད་སྐད་ཆ་ཅིག་གང་ལྟར་བཤད་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་ལ་གང་ལྟར་ཨ་རི་དེ་རྒྱལ་གི་ཡོད་བ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་རྒྱ་ནག་གི་ངོས་ནས་གང་ལྟར་ལྟ་བ་མཁྲེགས་པོ་དང་ཨ་ནི་རྦད་དེ་ག་ལ་ང་ཚོ་ད་རྦད་དེ་རྫིག་པོ་ཞེ་པོ་བྱས་ཀྱང་ཨ་རི་རྦད་དེ་ཡ་མེད་བཏང་ཡ་བྱེད་སྟངས་ཅིག་ཡོད་རེད་བ། ད་སྲིད་ཇུས་རེད་བ། འོ་དེ་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་ལ་རྩ་བ་ཉིད་ནས་གང་ལྟར་ད་དེ་ལམ་ལྷོང་ཞིག་འགྲོ་གི་ཡོད་མ་རེད་བ། ད་དཔེ་སྤྱིར་བཏང་དུ་ང་ཚོ་ད་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་ནི་ཁོ་སླེབས་པ་ནས་བཟུང་བྱས་གང་ལྟར་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཞེ་དྲག་ཡག་པོ་ཞིག་བྱུང་ཡོད་མ་རེད། ད་ཆ་ན་གང་ལྟར་ཁོ་གི་སྲིད་ཇུས་འཛིན་སྟངས་ཨ་ནི་ཁོ་གི་ཆབ་སྲིད་འཁྲབ་སྟངས་ཡང་མིན་ན་ཁོ་གི་བྱེད་སྟངས་རེད་བ། འོ་དེ་ཚོ་མང་པོ་ལྟ་ཡི་སྐབས་སུ་ཨ་རི་དང་རྒྱ་ནག་དེ་ཞེ་པོ་ཅིག་གང་ལྟར་དཀའ་ངལ་ཁག་པོ་ཞིག་ལ་སླེབས་ས་རེད་བ། ད་དཔེར་ན་ང་ཚོ་ད་ལྟ་ཞི་ཅིན་ཕིང་སླེབས་ཚར་རྗེས་ལ་ད་དང་པོ་དེ་ལ་རྒྱ་ནག་གི་དཔལ་འབྱོར་ཏིག་ཙམ་ད་ཡར་རྒྱས་འགྲོ་ཡ་ད་གང་ལྟར་ཏིག་ཙམ་དེ་སྒང་ལ་ཁོ་ཤུགས་རྒྱག་རེད་བ། ཨ་ནི་དེ་དཔལ་འབྱོར་ཡར་རྒྱས་འགྲོ་ཚར་རྗེས་ལ་ཨ་ནི་ཁོ་གི་རྦད་དེ་ད་ང་ཚོ་ད་ཁ་ལོ་ད་གོམ་པ་རྒྱག་ཡ་དང་རྦད་དེ་ཞེད་སྣང་ཚ་འགྲོ་བྱས་ཨ་ནི་རྦད་དེ་དམག་སྒང་ལ་ཞེ་པོ་ཅིག་གང་ལྟར་ད་ཁོ་ཡི་རྦད་དེ་ཡར་རྒྱས་བཏང་འགོ་ཚུགས་སོང་། དཔེར་ན་ང་ཚོ་ད་རྒྱ་ནག་དེ་ད་ང་ཚོ་མཚོན་ཆ་སྒང་ནས་ཞེ་པོ་ཅིག་རྦད་དེ་ཞེད་སྣང་ཚ་རུ་བཏང་། ཨ་ནི་མཚོན་ཆ་དང་རྦད་དེ་རྡུལ་ཕྲན་མཚོན་ཆ་དེ་དཔེ་ཞེད་སྣང་ཚ་རུ་བཏང་འགོ་ཚུགས་སོང་བ། ཨ་ནི་དེ་ཙམ་མ་ཡིན་པར་ད་དེ་ནང་ལ་རྦད་དེ་རྒྱ་ནག་གིས་ད་ང་ཚོ་ཁ་ལོ་ད་དམག་རྒྱག་ན་ད་རྦད་དེ་ཁོ་ཤུགས་ཡིན་ན་མིན་ན་མཚོ་དམག་ལ་བརྒྱབ་པ་རེད་བ། ཨ་ནི་མཚོ་དམག་ཏུ་རྒྱག་གི་སྐབས་སུ་རྡོག་རྡོག་བྱས་ན་ད་ཁོས་ད་དེ་ཚུར་ལ་བཏང་ཟེར་ན་ཨ་ནི་ཨ་རི་ལ་འཛིང་གི་ལ་ཡོད་རེད་བ། ད་གང་ལྟར་སྟོབས་ཆེན་རྒྱལ་ཁབ་ལ་ཉེ་དེ་ལ་གལ་ཆེ་གང་ལྟར་མཚོ་དམག་ཆགས་རེད་བ། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་ཅིག་གང་ལྟར་ད་ཞི་ཅིན་ཕིང་རྒྱ་ནག་སླེབས་པ་ནས་བཟུང་བྱས་གང་ལྟར་ད་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་རྩ་བ་ནས་གང་ལྟར་ཡག་པོ་བྱུང་ཡོད་མེད། དཔེར་ན་ད་ང་ཚོ་ཨ་རིའི་སྲིད་འཛིན་ཁྲོམ་ཡོད་སྐབས་སུ་ཁོ་ཚོ་ག་ཚོད་འཁྲུག་ཚར་རེད། ཕར་ཕན་ཚུན་བར་ལ་དཔལ་འབྱོར་གྱི་ཉེས་པ་བཏང་རེས་བྱས། ཡང་མིན་ན་གང་ལྟར་ཕན་ཚུན་བར་ལ་ཁྲལ་ཤུགས་ཆེ་བོ་རྒྱག་དེ་རིགས་གང་ལྟར་ད་དཀའ་ངལ་གང་ལྟར་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་རེད་བ། འོ་ད་དེའི་སྐབས་སུ་གང་ལྟར་ད་རྒྱ་ནག་ལ་ཡང་དེ་ལྟར་ད་ཞི་ཅིན་ཕིང་གི་ལྟ་སྟངས་དེ་རྦད་དེ་མཁྲེགས་པོ་ག་རེ་གསུམ་དེའི་ཐོག་རྦད་དེ་རྩ་བ་ཉིད་ནས་མགོ་སྒུར་གྱི་མེད། མགོ་སྒུར་གྱི་མེད་ལབ་འདུག་རྦད་དེ་གང་ལྟར་ག་བ་ཐུག་ནས་རྦད་དེ་དཔུང་པ་མཉམ་གཤིབ་བྱས་འགྲོ་ཡ་མ་གཏོགས་ཨ་ནི་མགོ་སྒུར་མེད་ན་དེ་འདྲའི་གི་སྲིད་ཇུས་མེད་དེ། ད་ད་ལྟའི་ཆར་དེ་མགྱོགས་རུ་མགྱོགས་རུ་ཆགས་ཀྱི་འདུག་ད་ལྟོ་ཤ་ད་ཏིག་ཨ་རི་ལ་བརྟེན་གྱི་ཡོད་སོར་དང་ཡང་མིན་ན་ཨ་རི་མཉམ་དུ་ལས་ཀ་བྱེད་བསྡད་པ་རེད་བ། འོ་དེ་ཤུགས་ལ་ད་ང་ཚོ་ག་རེ་ཧ་གོ་ཟེར་ན་གང་ལྟར་ད་ལྟའི་ཆར་རྒྱ་ནག་གི་ནང་ལ་ད་དཀའ་ངལ་འཕྲད་ཀྱི་རེད། ད་ང་ཚོ་ད་དེ་དཔལ་འབྱོར་གང་ལྟར་དཀའ་ངལ་འཕྲད་ད་ང་ཚོ་རྦད་དེ་ཁ་སང་སྔོན་མ་ནས་འགོ་ཚུགས་ཡ་གང་ལྟར་ད་ལྟའི་ཆར་རྒྱ་ནག་ནང་ལ་གང་ལྟར་དཔལ་འབྱོར་ཐོག་ནས་ཞེ་པོ་ཞིག་དཀའ་ངལ་ཡོད། ཨ་ནི་གང་ལྟར་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་ནས་ང་ཚོ་འགོ་ཚུགས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་ཆབ་སྲིད་སྒང་ནས་ཁོ་གཉིས་ལ་ཁོ་ཚོ་ལ་དཀའ་ངལ་ཞིག་འཕྲད་ཀྱི་མེད་པས་བསམ་དེ་རིང་གང་ལྟར་ད་གནས་སྟངས་ཤིག་རེད་བ། འོ་དེ་འདྲའི་གང་ལྟར་ད་འགྱུར་བ་ཅིག་ཞིག་ནས་ད་ད་ལྟའི་ཆར་རྒྱ་ནག་གི་ནས་ད་གང་ལྟར་ཨ་རི་མཉམ་དུ་གང་ལྟར་འབྲེལ་བ་བྱས་ཏེ་གང་ལྟར་འགོ་བཙུགས་པའི་བཟོ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་དེ་ཚོ་ལ་ད་རྒྱ་ནག་ལ་གང་ལྟར་ཨ་རི་དེ་ཞེ་པོ་དགོས་ཀྱི་ཡོད་ཟེར་བ་དང་ཡང་མ་གང་ལྟར་ད་ཨ་རི་མཉམ་དུ་གང་ལྟར་ཏིག་ཙམ་ད་ལས་ཀ་བྱེད་གང་ལྟར་ད་རྣམ་འགྱུར་དེ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ང་ཚོ་ད་རྒྱ་ནག་ལ་བས་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འགྲོ་བྱས་ན་གལ་སྲིད་ཨ་རི་ལ་ཕར་ཀྱག་ཀྱག་བྱས་ཨ་ནི་ཨ་རི་ལ་དགའ་གི་མེད་བ། ཨ་རི་ལ་དེ་ཚོ་རྙོག་དྲ་བཤད་བསྡད་པ་ཡིན་ན་ད་ད་ལྟ་དེ་ཚོ་ལ་དཔེ་གོ་སྐབས་ཡག་པོ་རག་རེད་བ། ད་དེ་ཁ་སང་ད་ལྟ་དེ་ཚོ་ལ་ཨ་རི་དེ་རྦད་དེ་ད་དམག་གཉིས་ཀྱི་ནང་འཛུལ་བསྡད་རེད། ད་ང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ཨ་རི་ཅིག་ཐིམ་བསྡད། ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དམག་ནང་ཐིམ་བསྡད་རེད་བ། འོ་ད་ཚོ་ཨ་རི་དཔེ་ཞེ་པོ་དཀའ་ལས་ཁག་དེ་སྐབས་སུ་ད་རྒྱ་ནག་གོ་སྐབས་རག་རེད། དཔེར་ན་ད་ང་ཚོ་རྙོག་དྲ་ག་རེ་བཤད་ཡོད་འདུག་ཨ་ནི་ད་ཐེ་ཝན་ཡང་དཔེ་བཙན་འཛུལ་བྱེད་ལབ་ཀྱི་མེད། ད་ག་ད་ཐེ་ཝན་ལ་རྙོག་དྲ་ག་རེ་བཤད་འདུག་ག་ད་འདྲ་མ་འདྲ་བྱས་ཚང་མ་གོ་སྐབས་རག་དེ་དེ་བྱས་ཚར་བ་ད་རྒྱ་ནག་གིས་ཨ་རི་མཉམ་དུ་འགོ་ནས་ལས་ཀ་བྱས་ཐབས་ཤེས་བཟོ་དེ་ཤུགས་ལ་ག་ད་ཨ་རི་ལ་ཕར་ཁེ་བཟང་སྤྲད་མཁན་འདྲ་བོ་ཅིག་ག་ད་ཅིག་ཆགས་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ད་རྒྱ་ནག་ཁོ་རང་ལ་དཀའ་ངལ་ཤུགས་ཆེ་བོ་རྒྱ་ཆེ་རེད་བ། འོ་དེ་མ་གཏོགས་རྒྱ་ནག་གིས་ནས་ཨ་རི་ལ་ཁེ་བཟང་དེ་འདྲ་ཅིག་སྤྲད་ཡི་མ་རེད། དེ་ཡོང་མི་སྲིད་གོ་གནད་དོན་ཅིག་རེད་བ། འོ་དེ་འདྲ་ད་བྱེད་སྐབས་སུ་ད་རྒྱ་ག་ད་ད་ལྟའི་ཆ་ལ་དཔེ་རྒྱ་ནག་ནང་ལ་དཀའ་ངལ་ཤུགས་ཆེ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ད་དེ་འདྲ་ཞི་ཅིན་ཕིང་དང་ད་ང་ཚོ་ད་བའི་ཏན་ཐུག་ཡ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་ཤག་རེད་བ། ཨ་ནི་དེ་ཉིན་ད་ང་ཚོ་ད་དུང་ཁྲིད་ནས་ཐུང་ཐུང་ཤ་འདི་ད་མདང་དགོང་ད་ཕེབས་ད་ཞི་ཅིན་ཕིང་དང་པོ་ཨ་རི་ནང་སླེབས་ཡོད་སྐབས་སུ་ད་ང་ཚོ་བོད་པ་ཅིག་རེད། ད་ང་ཚོ་ཡུ་གུར་དང་ཨ་ནི་གང་ལྟར་ཧོང་ཀོང་དང་ཨ་ནི་རྒྱ་ནག་གི་ད་སྤྱིར་བཏང་ད་ཕྱི་རྒྱལ་གྱི་མི་མང་པོ་ཞེ་པོ་ཅིག་གང་ལྟར་ད་སྐད་འབོད་ཞེ་པོ་བརྒྱབ་འདུག་བ། ཨ་ནི་ད་དེའི་ནང་ནས་གང་ལྟར་ད་སྐད་འབོད་རྒྱག་སྟངས་ད་ཨ་ནི་ཕར་ངོ་རྒོལ་བྱེད་སྟངས་ད་ནི་གང་ལྟར་ཞི་ཅིན་ཕིང་ད་ལས་ཏིག་ངོ་ཚ་བོ་ཟེར་ད་གང་ལྟར་ཏིག་ད་ གང་ལྟར་བདེ་བོ་མི་སྐྱོ་རོགས་ཅིག་གང་ལྟར་ཕེ་ན་ཟེར་ཤག་རེད་བ། ད་སྤྱིར་བཏང་ཕེ་ད་ཞི་ཅིན་ཕིང་གདན་འདྲེན་ཞུས་ནས་དེ་རེད། ད་རྒྱ་ནག་གི་སློབ་ཕྲུག་ཚོ་ལ་ག་ལ་གང་ས་སླེབས་ཤག་ད་ཡིན་ན་དེ་ལས་རྦད་དེ་སྐད་འབོད་རྒྱག་མཁན་མང་ང་ཨ་ནི་རྦད་དེ་དཔེ་ཤུགས་ཆེ་བོ་འདུག་ར། འོ་དེ་ཚོ་ལྟ་ཡི་ག་ད་ནི་ཁོ་ད་ལི་དེ་གང་ལྟར་བདེ་བོ་མི་སྐྱོ་རོགས་ཅིག་གང་ལྟར་ཅིག་ཟེར་ཤག་རེད་བ། ད་ཡིན་ན་དེ་འདྲ་ཟེར་བ་ན་ད་ལི་ད་ལྟ་ད་ང་ཚོ་ཞི་ཅིན་ཕིང་དང་ད་བའི་ཏན་ཐུག་པའི་དེ་གི་ནང་ལོགས་དེ་ད་ང་ཚོ་དེ་བའི་ཏན་དང་ད་ཨ་རི་ཁེ་ན་དེ་རེད། ད་ང་ཚོ་ཧོང་ཀོང་དང་ད་ལྟ་བོད་དང་ང་ཚོ་དེ་ག་རེ་ཟ་ཤིན་ཅང་ད་དེ་ཚོ་སྐོར་ལ་ཞེ་པོ་ཅིག་སྐད་ཆ་བཤད་ཡོད། དེ་འདྲ་ད་ལྟ་གནད་དོན་ཟེར་མཁན་ད་ལྟ་གནས་ཚུལ་ཟེར་མཁན་གོ་ཡ་མི་འདུག་བ། ཨ་ནི་ད་དེ་ཙམ་མ་ཡིན་སྤྱིར་བཏང་ད་དེ་ཚོ་སྐོར་ལ་ད་ལྟའི་ཆ་ལ་ཨ་རི་བཤད་ཡ་ཡང་ཁག་པོ་རེད་སོང་། ད་གང་ལྟར་ད་དེ་ལ་གང་ལྟར་ཨ་རི་ལ་དེ་ཚོ་ལ་གནད་དོན་གལ་ཆེ་མང་པོ་ཞིག་རེད་བ། འོ་དེ་ཚོ་སྐོར་ལ་སྐད་ཆ་བཤད་མ་གཏོགས་ཨ་ནི་དེ་ཚོ་སྐོར་ལ་གླེང་སློང་བྱས་དེ་ད་ཁག་པོ་རོགས་ཅིག་གང་ལྟར་ཅིག་རེད་བསམ་རེད་བ། ད་ཡིན་ན་དེ་ཚོ་སྐོར་ལ་གླེང་སློང་བྱས་ཨ་ནི་ད་ང་ཚོ་ད་ལྟ་རྗེས་ལ་ཡང་གནས་ཚུལ་གང་ཐོན་མིན་ལ་ང་ཚོ་ལྟ་ཡ་ར་ཅིག་ཆགས་ད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དེ་ད་ལྟ་ཞི་ཅིན་ཕིང་དང་ང་ཚོ་ད་བའི་ཏན་ཐུག་པའི་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་རིང་གནས་ཚུལ་གལ་ཆེ་ད་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོས་ནས་ཚང་མ་ཅིག་བཟོ་བཞིན་ཡོད། འོ་ལགས་སོ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།